ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་བཀའ་སློབ་ཀློག་ག་རེད། ནང་ཆོས་གཞིར་བཞག་བྱས་ན། རྩི་ཤིང་གི་རིགས་ལ་སེམས་དང་རིག་པ་མེད་པར་འདོད་ཀྱི་ཡོད། ངོས་རང་ནང་པའི་གྲྭ་པ་ཞིག་པའི་ཆ་ནས་རྩི་ཤིང་གི་རིགས་ལ་རྣམ་ཤེས་ཡོད་པ་མ་རེད་ཅེས་བརྗོད་ཀྱི་ཡོད། ཡིན་ནའང་དེའི་གནས་ཚུལ་གསལ་པོ་ཤེས་ཀྱི་མེད་ལ་བཤད་ཀྱང་ཁག་པོ་རེད། ངའི་བསམ་པར་ད་དུང་ང་ཚོས་དེའི་ཐད་ཞིབ་འཇུག་ནན་པོ་ཞིག་བྱེད་དགོས་པར་སྙམ་གྱི་འདུག་མི་ཁ་ཤས་ཀྱིས་རྩི་ཤིང་གི་རིགས་ལ་ཚོར་བ་དང་ཡིད་ཤེས་ཐུབ་པའི་ནུས་པ་ཡོད་པར་འདོད་ཀྱི་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།